ཡ་ད་ཡང་བསྐྱར་ཀོ་སི་ཀོ་གཅིག་སླེབས་ས་དེ། ད་དེ་རིང་ཀོ་སི་ཀོ་ནང་ལོགས་ལ་ཡ་མོ་ཊའི་འཁོར་ལོ་གཅིག་ལྟ་ཡ་ཡིན་པ། མོ་ཊའི་འཁོར་ལོ་གཅིག་ཉོས་བྱས་དེ་ནས་གཅིག་དགའ་འོ་བསམ་ས། དེ་དུས་གོང་ཁེ་འདུག་ཨ། དེ་ཙང་ད་མོ་ཊའི་འཁོར་ལོ་དེ་ཞིག་ཨ་ལེ། ངས་ལས་དང་པོ་འཕྲིན་ལས་ཀྱི་ཀོ་སི་ཀོ་གི་ཚོགས་མི་གི་བྱང་བུ་དེ་བརླག་འདུག་ཨ། འདི་ངས་ལས་ཅིག་སྐད་ཆ་ཅིག་བཤད། དེ་ནས་ང་ཚོ་འདི་ནས་ཤར་རྒྱག་ཅིག་འགྲོ་ཡིན། Yeah, okay, thank you. འགྲོ། ངས་ལབ་བ། ཨ་མ་གཅིག་གོ། ད་དེ་ལ་སྐད་ཆ་ཅིག་བཤད་རོགས། ཨ་ལེ་དང་པོ་ངས་ལས། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་གཉིས་དེ་འཕྲིན་ལས་ང་གཉིས་ཀོ་སི་ཀོ་ལ་ཡང་བསྐྱར་སླེབས་ཡོད་པ། ཨ་ནི་འཁོར་ལོ་བཙོང་སུ་འདུག་འཁོར་ལོ་བཙོང་སུ་དེ་མདུན་དག་འདུག་འདི་ཁོང་ཚོ་འཁོར་ལོ་དེ་སྐད་ཆ་བཤད་དགོས་བསམ་སོང་། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཤོག་གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ལྷན་རྒྱས་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ཁ་སང་ང་དེ་ཀོ་སི་ཀོ་ལ་ཡང་བསྐྱར་ཅིག་སླེབས་ཡིན་པ། ཁ་སང་ཀོ་སི་ཀོ་ལ་ཅིག་སླེབས་རྗེས་ཨ་ནི་རོགས་པ་དེ་ཚོ་མཉམ་དུ་ཉོ་ཆ་ཞིག་བརྒྱབ། དེ་དུས་ཙམ་པ་ག་རེ་དོ་སྣང་བྱུང་ཟེར་ན། དེ་ནས་མོ་ཊའི་འཁོར་ལོ་ཉོས་པ་ཡིན་ན། ཨ་ནི་ཁོང་ཚོས་འཁོར་ལོ་ད་ག་རང་ལ་ཁོ་རང་ཚོས་བརྗེ་པོ་རྒྱག་གི་འདུག་ཨ་ནི་གོང་དེ་ཁེ་འདུག་བྱས་ཙང་ད་དེ་རིང་འདི་ཡོང་གི་ཡོད་མེད་དེ་ལྟ་ཚོད་ཞིག་ལྟ་ཡ་ཡིན་རོ། ཨ་ནི་ཡིན་ནའི་ད་ད་ལྟ་ངའི་གྲོགས་པོ་ཚེ་འཕྲིན་ལས་ཀྱི་ཨ་ནི་ད་ལྟ་ཀོ་སི་ཀོ་གི་ཚོགས་མི་གི་འདི་བྱང་བུ་འདི་བརླག་འདུག་ཨ། ད་འདི་ད་ལྟ་ང་ཚོ་ཕ་གིར་སྐད་ཆ་བཤད་ཡིན་པ། སྐད་ཆ་བཤད་བྱས་བཟོ་ཐུབ་སོང་ར། ཨ་ནི་ད་འདི་ཚར་སོང་ན་ཨ་ལེ་ཏིས་སྒུག་ས་ཡང་འདི་ཁོང་ཚོ་འཕྲུལ་འཁོར་ནས་མར་བཏོན་དགོས་འདུག་ཨ། འདི་ཚར་བ་དང་ལམ་སང་ཨ་ནི་འཁོར་ལོ་ཉོ་ས་དེ་གཅིག་ཕྱིན་སྐད་ཆ་ཅིག་བཤད་དགོས་བསམ་སོང་། ག་འདྲ་ཡོད་མེད་རྣམ་པ་ཚོ་ཅིག་གཟིགས་ཨ། ད་དེ་འཁོར་ལོ་འདྲ་མ་འདྲ་འདུག་ད་ལྟ་དེ་འཁོར་ལོ་བཙོང་ཡ་འདུག་དེ་འཁོར་ལོ་མི་ཤི་ལིན་ཟེར་བ་འཁོར་ལོ་ཆེ་ཆུང་དང་ཚང་མ་འདུག་ར། འདི་ནང་ལོགས་དེ་ཅིག་འཁོར་ལོ་དེ། སྐད་བཏང་མ་ས། ཅི་ཟེར། སྐད་ཆ་ཞིག་དྲིས་པ་ད་ངས་འཁོར་ལོ། Bridgestone 220། ད་ལྟ་དེ་ལས་Bridgestone གི་འཁོར་ལོ་དེ་ལས་འདི་རེད་ད། 220 སྟེང་གི་འདུག་ད་ནི་Bridgestone དེ་ལས། 220 རེད་དོ། ཨ་ནི་ད་འཁོར་ལོ་ཆེ་ཆུང་དཔག་པ་ཡང་གོང་ཚད་ལོགས་ཀ་ཡོད་ཀྱི་བསམ་གི་འདུག་ར། ད་དེ་ནས་འཁོར་ལོ་གཅིག་བལྟས་བྱས་ཚར་སོང་། དེ་ག་བཞག་ན་ཡག་པོ་འདུག་ད་ལྟ་བསམ་བློ་བཏང་ན་དེ་འཁོར་ལོ་བརྗེ་པོ་རྒྱག་ན་རྒྱག་དགོས་འདུག་ར། ང་དེ་བརྗེ་པོ་མ་རྒྱག་ན་ང་སང་ཉིན་གནངས་ཉིན་ཡང་རེ་རེ་བཞིན་ Okay, so when you're ready, $1,039 minus 6. Yep. Okay. 1139 ལས་ས། That's your $150 gift card, guys. Okay. So don't lose that. You can use that on the day. But just don't lose it. Just your PIN number. ད་ཨ་ལེ་འོ་དེ་འདུག་ང་ཚོ་གི་ཅ་ལག་ཕ་གི་འདུག་ཨོ། ཁ་སང་ང་ཚོས་ཉོས་པའི་གི་ཅོག་ཙེ་འདི་དེ་བཞག་འདུག་ད་ཅོག་ཙེ་ཁོང་ཚོས་རེས་གཟའ་མིག་དམར་འཇོག་བྱས་བྱས་བཏང་གི་རེད་ད། དེ་འཁོར་ལོ་མང་པོ་ཞིག་འདུག་ར། ད་ནས་ད་ནི་ང་ལ་དགོས་ཡ་དེ་Bridgestone དེ་འཁོར་ལོ་དེ་ད་ལྟ་མི་འདུག་དེ་ནང་ལོགས་དེ། ངེད་ཀྱི་འཁོར་ལོའི་མོ་ཊ་ལ་དགོས་ཡ་གི་འཁོར་ལོའི་གི་ཚད་དེ་ད་ལྟ་དེ་ན་མི་འདུག་ག་ཅི་ཟེར་ན། ཁོང་ཚོ་ཟླ་བ་བཞི་འགོར་གི་ཟེར། དེ་ལས་དེ་འཁོར་ལོ་ཆུང་གི་འདི་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ད་འཁོར་ལོ་གཞན་པ་དང་མི་ཤི་ལིན་གྱི་འཁོར་ལོ་ཞིག་འདུག་ར། དེ་སྤུས་ཡག་པོ་འདུག་ཨ་ནི་དེ་གོང་ཚད་ཡག་པོ་འདུག་འདི་སྒང་ལ་ཡ་ཁོང་ཚོས་ད་ལྟ་ཉོ་ཆ་རྒྱག་ཡ་ཡང་སྒོར་མོ་100་ལྷག་ཞིག་གི་ཨ་ནི་དེ་བྱང་བུ་ཅིག་སྤྲད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཁེ་ཕན་དེ་འདུག་འོང་དུ་ཕྱིན་ད་དེ་བརྗེ་པོ་རྒྱག་བཞག་ཡིན་པ། ཨ་ནི་དེ་རིང་ཚར་གི་མི་འདུག་གཟའ་རྗེས་མ་གཟའ་སྤེན་པ་གི་དུས་ཚོད་བཟོས་སོང་། རྗེས་མ་གཟའ་སྤེན་པ་འཕྲིན་ལས་ང་གཉིས་ཡང་ཡོང་གི་རེད་ད། འཕྲིན་ལས་མ་ཡོང་ཡོང་གི་མ་རེད། ག་ཅི་ཟེར་ན་འཕྲིན་ལས་ཀྱི་མིང་གི་ཐོག་ནས་ཟེར་གོ་རེད་བ་དེ། འཁོར་ལོ་འདིའི་ཐད་ཀ་རེད། མི་ཤི་ལིན་ལ་དེ། དེ་ཡག་ག་དྲག་ད་འཁོར་ལོ་དེ། ད་ངའི་དགོས་བྷི་རིཇ་སི་ཊོན་དེ་རེད། བྷི་རིཇ་སི་ཊོན་དེ་ཨ་ནི་རག་གི་མི་འདུག་ཟླ་བ་བཞི་འགོར་དགོས་བྱས་ཟེར་ལ་ཟེར་ར། ཨ་ནི་གོང་བྱས་ན་འདི་དེ་ཁེ་འདུག་ད་དེ་རིང་དམིགས་བསལ་གྱི་ཉོ་ཡ་ཡོད་མ། ད་ང་གཉིས་འགྲོ་ཤོག་ད་ཡང་ཕར་ཕྱིན་ལས་ཀ་ཏིས་འདུག་ཨ་ནི་དགོས་ཡ་དེ་ནི་འཁོར་ལོ་དེ་རེད། ད་འཁོར་ལོ་དེ་དུས་ཚོད་བཟོས་ཚར་ཡིན་པ། འཁོར་ལོ་དེ་ཆུ་ཚོད། རྗེས་མ་གཟའ་སྤེན་པ་ཆུ་ཚོད་2་ཕྱེད་ཀ་ཆུ་ལ་ས། ཨ་ནི་ཆུ་ཚོད་2་པ་ད་དེ་འཇོག་བྱ་རུ་ཞིག་ལ་སོ། ཨ་ནི་དེ་འཁོར་ལོ་དེ་གར་འཁོར་ལོ་དེ་ལ་ཡ་ད་ཁྱོན་བསྡོམས་པའི་ག་ཚོད་འདུག་ཟེར་ན། 1100་ལྷག་སོ་སོ་ར། ཁོང་ཚོས་ཆེ་དེ་ནས་150་གི་ཁོང་ཚོས་དེ་ཉོ་ཆ་རྒྱག་ཡ་གི་ཡང་བྱང་བུ་ཞིག་སྤྲད་ཀྱི་འདུག་སྟེ། 150་གི་བྱང་བུ་དེ་འདྲ་ཞིག་སྤྲད་ཀྱི་འདུག་ར། དེ་150་ཉོ་ཆ་རྒྱག་ཡ་རེད་ཤག་ཨ་ནི་དེ་ནས་ཨ་ནི་ད་འཁོར་ལོ་བཞི་གསར་པ་གསར་རྐྱང་ག་ཡ་བྱས་སོ། ད་ཁ་སང་ནང་བཞིན་རེད་ཤག་ཨ་ནི་བང་ཞུས་འདུག་ད། བང་དངོས་གནས་ཞུས་འདུག་ག་པར་འགྲོ་ནི་རེད། པར་འགྲོ་ནས་སྤང་འགྲོ་ཤེས་ད། དེ་དེ་གི། དེ་ཏིས་ཉུང་འདུག་ར། ཀོ་སྐོ་དེ་ལ་ཡ་ག་རེ་འདུག་ཟེར་ན་ད། མཚམས་མཚམས་ཡང་འདི་འདུག་ད། ཨིང་ཚ་བོ་ར་ཞིག་འདུག་ཡ། འདི་ཡི་གེར་ཁེ་མེ་ཅི་མེད་ན་མི་ཚང་ཁ་གོ་ཡོད། ཏི་གི་ཡོད་ནང་ཤེར་འདུག་ར། བླ་མ་མཁྱེན་དྲག་པ། ད་བྱས་ཙང་ད་ལྟ་ཁོང་ཚོས་ག་རེ་ལབ་འདུག་ཟེར་ན། དེང་གི་སྐད་ཆ་ག་རེ་བཤད་འདུག་ཟེར་ན་ཁྱེད་རང་ལ་ཡ་ཁོང་ཚོ་གི་ད་ལྟ་ཁྱེད་རང་གི་ཚོགས་མི་གི་འདི་ཤོད་ར། གནས་རིམ་ཡར་སྤར་ཡ་འདུག་ཁོང་ཚོ་དེ་ལ་ཡ། ཨ་ལས་སི་ཊར་གོལ་ཌི་སི་ཊར། ག་རེ་ཟེར་ཨེག་ཛི་ཀིའུ་ཊིབ་ལ་ཅིག་འདུག་ར། སྒོར་མོ་130་ན་ཅིག་སྤྲད་འོ་དེ་ལ་ཡ། ཨ་ལས། འདི་སྤྲད་སོང་ན་ར་130་རེད་འདུག་འདི་སྤྲད་སོང་ན། ཨ་ནི་ཁྱེད་རང་ལ་ཡ་ཉོ་ཆ་ག་དུས་བརྒྱབ་ནས་འདི་བརྒྱ་ཆ་བསགས་ཀྱི་འདུག་བརྒྱ་ཆ་བསགས་བྱས་ཨ་ནི་འདི་དངུལ་འདི་རྗེས་མ་ཡང་ཉོ་ཆ་རྒྱག་ཡོད་རེད་ཟེར་འདུག་ད། ཚོང་ཁང་ཉོས་ནས་རེད། ཁྱེད་རང་ཉོས་ནས་རེད། བརྒྱ་ཆ་བསགས་ སུས་ནས་བརྒྱ་ཆ་བསགས་ཀྱི་འདུག་འོ་འདི་ད་གང་ལྟར། ཁྱེད་རང་གཉིས་སུས་ཉོས་པ་ནས་གང་ལྟར་འདི་སྒང་ལ་ཡ་བརྒྱ་ཆ་བསགས་བྱས་རེད་དེ། ད་འདི་ཁ་ཆེ་ལོ་གཅིག་ལ་ཡང་130་སྤྲད་འོ་འདུག་ད་འདི་རེད་ཤག་མ་གཏོགས་གཞན་པ། ད་མི་མང་པོ་ཆེ་ཡང་སེ་ཡང་སེ་ཡོང་ཡ་ནི་ཡག་པོ་འདུག་ར། ཡ་ད་འགྲོ་ང་རང་གཉིས། དེ་སླེབས་ཚར་མོ་ཊ། ང་གཉིས་མོ་ཊ། ཡ་ཡ། ད་དོན་དག་ཅིག་འགྲུབ་སོང་ར། ངས་བསམ་ཟི་ལི་ད་ལམ་སང་ཡོང་གི་རེད་བསམ་མ་སོང་། ག་ཅི་ཟེར་ན་ཁོང་ཚོ་ཁ་སང་ངས་དྲ་ཐོག་ནས་བལྟས་ཡིན་པ། ཡང་མིན་ན་ཁྱེད་རང་ཁ་པར་བརྒྱབ་བྱས་ཁོང་ཚོ་ལ་སྐད་ཆ་དྲིས་ལ་བཤད་ར། ཡང་མིན་ན་ཨ་ནི་འདི་བྱས་ཟེར་ཁ་ས། དུས་ཚོད་བཟོས་ན་ཡག་པོ་ཡོད་རེད་ལ་བཤད་ར། ག་ཅི་ཟེར་ན་ཏིས་ཅིག་ད་ལྟའི་ཆར་ཏིས་ཏུ་ཟེར་ཁོང་ཚོ། ཡིན་སྲིད་ཡོད་དེ་མི་སྟོབས་ན་དེ་ག་ལེགས་ཀྱི་འདུག་ཨ། ཚང་མ་ལ་མོ་ཊ་ཡོད་ར། ར། ཨ་ནི་ཁེ་ཕན་བྱུང་ན་ཁོ་ཁེ་ཕན་འགྲུབ་ཀྱི་ལེགས་ར། དེ་རིང་དེ་ཡོང་མི་འདུག་དེ་རིང་མོ་ཊ་གསུམ་ཡོད་ཟེར། ཆུ་ཚོད་3་འགོར་གི་ལ་ས་ནས་དུས་ཚོད་འཕྲོ་བརླག་རེད་ད། རྗེས་མ་རྗེས་ཅིག་ཡོང་འགྲིག་ད། ཨ་མ་ད་མོ་ཊ་བཞག་ས་རྒྱ་ཆེན་པོ་འདིར་དེ་ལས། ད་འདི་ནས་འོ་ཅི་ག་རེ་ལོག་ག་ད་ག་སྣུམ་བླུགས་པའི་ནར་ད། སྣུམ་ཡང་ཁྱད་པར་ཞུ་རེད་ཟེར་བ་ད། 80་ག་ཞིག་མ་ཞིག་སྣུམ་བླུགས་ཡ་ཡོད་མ་ར། 80་གི་ད་80་གི་བླུགས་ལ་ར། ནི་ངའི་ཊེང་ཀི་ནང་ལ་སྣུམ་ཡོད་ར། 40་མ་བཟོས་མ་ར། ད་40་ལྷག་ར། 40་སོང་། 40་ཚུར་ལོག་ར། ལོག་ར། ངས་40་གི་ད་ལོག་གི་འདུག་ལ་ཡིན་པ་ཁོ་ནི་ས་དེ་ཨོ་ཊོ་མེ་ཊིག་ལི་རེད་ས། ཀར་ནི་ཚུར་ལེགས་རེད་ས། ཨོ་ཊོ་མེ་ཊིག་ལི་རེད་ས། རྗེས་ལ་ཡ་བསྟན་པས་ཕལ་ཆེར་ལེགས་འདི་ལེགས་ཡོད་ཀྱི་ད་ཁོ་ཚོ། ཡིན་གྱི་མ་རེད། བེང་གི་སླེབས་མ་སོང་། སླེབས་མ་སོང་། དེ་ཚོ་མ་ངས་སླེབས་མ་སོང་ལ་འདི་ར། སླེབས་དེ་ཚོ་མ་ང་སྐད་ཤི་མ་རྒྱབ། ཕར་འགྲོ་ན་ར་ཕར་འགྲོ་པས། ད་ག་དང་ང་ཚོ་ཕར་ཕར་འགྲོ་ན་ལམ་ཁ་གཞན་པ་ཞིག་སླེབས་ཀྱི་རེད་ད། འགྲོ་ཤག་ཁྲིད་ད་ལམ་ཁ་གཞན་པ་ཞིག་ཁྲིད། དང་ང་འདི་ཕར་ཁྲིད། ལམ་ཁ། ལམ་ཁ་ཕར་ཕྱོགས་བསྡད་ཚར་ཤི་ཤི་ར། མི་དེ་གི་མི་དེ་སྟོང་པ་དུ་ད་དུས་འདི་ལ་ཀ་ར་ཕར་ཕྱོགས་མ་བཏང་ར་བསྡད་དེ་ཟེར། ངས་ཁ་ཤས་རི་ཝར་སི་རྒྱབ་ར་རྐུབ་རི་ཝར་སི་ཊརན་བྱས་ར་ཕར་ལོག་ཡོད་པ་རྒྱབ་ལོག་མི་དེ་ཧང་གོ་སང་ཤི། རེད་རེད། ད་དེ་རི་ཝར་སི་ཁྱད་མཚར་ཞུ་ཤི་བསམ་ཟེར་རེད། ཨོ་ད་རྣམ་པ་ཚོ་དེ་སྲིད་ད་ག་རེ་ལས་འདུག་ད་ཤོག་སྒམ་ཆེན་པོ་ཞུ་ཞིག་ལས་བསྡད་འདུག་ཨོ་ད་དེ་ཁ་སང་གཟའ་སྤེན་པ་ལ་ཡ་ཀོ་སི་ཀོ་ཉོ་ཆ་རྒྱག་ག་འགྲོ་དུས་ཙམ་པ། དེ་དུས་ཉོས་པའི་ཅོག་ཙེ་ཆེན་པོ་དེ་རེད། ད་ཁ་སང་ཁོང་ཚོས་དེ་ཞོགས་ཀས་ཞོགས་ཀས་མར་ཁ་སང་ཡོང་གི་འདུག་ནང་སྐད་བཤད་ཤག་རྣམ་པ་ཚོ་སྐུ་ཁམས་བཟང་། ཨ་ནི་ད་ཅོག་ཙེ་དེ་དངོས་གནས་བྱས་ན་ཁ་སང་གཟའ་མིག་དམར་སྐྱེལ་ཡས་རེད་ཁོང་ཚོས། ཨ་ནི་གཟའ་མིག་དམར་ལ་ཡ་ཁོང་ཚོ་ད་ལྟ་ག་རེ་བྱས་པ་ན་སྐྱེལ་ཐུབ་མི་འདུག་ཨ་ཁ་སང་ཞོགས་ཀས་ང་ཡི་གེ་སླེབས་སོང་། ཅོག་ཙེ་གཟའ་ཕུར་བུ་སྐྱེལ་གི་ཡིན་ས། དངོས་གནས་བྱས་ན་དེ་རིང་གཟའ་ཕུར་བུ་སྐྱེལ་གི་ཡིན་ས། ཆུ་ཚོད་དང་པོ་ནས་4་པའི་བར་དུ་སྐྱེལ་གི་ཡིན་ས། འདི་ནས་ང་ལས་ཀ་ཡར་ཕྱིན་པ་ཆུ་ཚོད་12་ཙམ་ཅིག་ལས་ཀ་འགོ་བཙུགས་རེད། 12་ཕྱེད་ཀ་ཙམ་ཅིག་ལ་ཡ་མཚོ་མོ་ལ་ཁ་པར་སླེབས་འདུག་ཅོག་ཙེ་ད་ལྟ་སྐྱེལ་ག་ཡོང་གི་ཡིན་ས། ཁྱེད་རང་ཚོ་ནང་ལ་མི་བསྡད་མཁན་ཡོད་རེད་ཟེར་ས། ད་ང་གཉིས་ནང་ལ་མི་བསྡད་མཁན་ཡོད་མ་རེད། མཚོ་མོ་ད་ལྟ་གུང་སེང་རེད་ཡིན་ནའི། ང་གཉིས་ནང་ལ་མི་བསྡད་མཁན་ཡོད་མ་རེད། ནང་ལ་མི་བསྡད་མཁན་ཡོད་མ་རེད་ཟེར་ལབ་ཙང་། ཨ་ནི་ཁོང་ཚོས་ཅོག་ཙེ་ཚང་མ་ལོག་ག་ཅི་འདུག་ཟེར་ན་ཅོག་ཙེ་མར་ནང་གི་ད་ལྟ་མོ་ཊ་བཞག་སའི་མདུན་དེ་ལ་ཡ་དཔེ་འདུག་སེ་བླངས་བྱས་བྱས་དེ་སྲིད་ད་ངས་རྒྱབ་ལོགས་དེ་པར་བརྒྱབ་འདུག་འོ་འདུག་སེ་སྐད་ནས་བཞག་བཞག་འདུག་སྤྱིར་བཏང་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཅ་ལག་དྲ་ཐོག་ནས་ཅ་ལག་མངགས་པ་ཡིན་ན་ར། ནང་བསྡད་མཁན་མི་མེད་པ་ཡིན་ན་ཁོང་ཚོས་ཅ་ལག་དེའི་ནང་གི་གཡས་གཡོན་ཁུག་ཀྱོག་དེ་བ་ལ་སྦས་བྱས་བཞག་གི་རེད་ར། དེ་མེད་ན་མཚམས་མཚམས་ཁོང་ཚོས་སྦྲག་ཁང་ལ་ཡ་སྐྱེལ་བཞག་གི་ར། ད་དེ་རིང་འདི་འདྲའི་འདྲ་པོ་ཆ་བཞག་ཆེན་པོ་ཞུ་ར་སྦྲག་ཁང་ལ་སྐྱེལ་ས་མི་འདུག་བྱས་ཙང་དེ་ཡིན་དུས་ཁོང་ཚོས་དེ་ནང་ཟུར་དེ་འདུག་སེ་བླངས་ནས་བཞག་ཞིག་ད་ལྟ་དེ་ངས་པར་ནང་བརྒྱབ་འདུག་གཞན་པ་ད་ང་གལ་མི་འདུག་ག་རེ་སེམས་ཁྲལ་བྱུང་སོང་། ཁ་སང་གནམ་གཤིས་དེ་སྐྱོ་བོ་བྱས་ཆར་པ་བརྒྱབ་སོང་། བྱས་ཙང་ད་རློན་པ་ཆགས་ཀྱི་སེམས་ཁྲལ་དེ་སེམས་ཁྲལ་ལངས་སོང་། ད་ཡིན་ནའི་སྡུག་ཅག་རང་དེ་གལ་ཆེ་མི་འདུག་དེ་འདྲ་རློན་པ་དེ་འདྲ་གལ་ཆེ་མི་འདུག་ལགས་སོ། ཨ་ནི་དེ་རིང་ཅོག་ཙེ་འདི་ད་དེ་མར་ཅིག་ཤོག་སྒམ་ནང་དུ་མར་བཏོན། ཨ་ནི་ཕར་ཅིག་བསྒྲིགས་བྱས་ཨ་ནི་ཕ་གི་ལ་ཡ་ཅིག་རྒྱབ་ཀྱི་ཡིན། ཨོ་ད་དེ་ཅོག་ཙེ་ རྐུབ་བཀྱག་འདི་ཚོ་སྒྲིག་ཡ་ལ་ཡ་ཇུས་སི་མང་པོ་ཞེ་པོ་ཞིག་འདུག་ད་ལས་སླ་པོ་མི་འདུག་ད་ཁོ་དེ། ད་ཁོང་ཚོ་དེ་ནས་སྒྲིག་ཡ་ཤོག་གུ་དང་ཚང་མ་དེ་ནས་བླུགས་བྱས་བྱས་ར། ཨ་ནི་རྐུབ་བཀྱག་སྒྲིག་ཚར་སོང་། ད་ཅོག་ཙེ་ལས་འདི་དེ་བཞིན་ཡོད་རེད་བ། ད་ཅོག་ཙེ་འདི་འཇུག་སྒོ་ཆེ་བ་ཞེ་པོ་ཞིག་འདུག་ད་རྐུབ་བཀྱག་སྒྲིག་ཡ་འདི་གི་ཞིག་འདུག་དེ་ད་ལྟ། ཡ་ཡ་ད། སྒྲིག་ཡ་འགོ་བཙུགས་ཀྱི་ཡིན། ད་རྐུབ་བཀྱག་རྒྱབ་གཉེར་དེ་བྱས། ཨ་ནི། རྐུབ་བཙུགས་སའི་གདན་དེ་བྱས། འདི་རྐང་པ། འོ་ད་དེ་འདྲ་ཞིག་འདུག་ར། འདི་འདྲ་ཞིག་ཤོག་སྒམ་རེ་ན་གཉིས་འདུག་འོ་ད་རྐུབ་བཀྱག་གི་བླུགས་སའི་ཤོག་སྒམ་ཆ་ཚང་ལོ། ཆུང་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 བཟོས་རྗེས། གད་སྙིགས་གཅིག་སྒྲིལ་ནང་ཕར་བླུགས་ཡ་ཡིན་པ། ཤེས་མ་ཤེས་གད་སྙིགས་གཅིག་སྒྲིལ་ནང་ཤོང་གི་མི་འདུག་ཨ། སི་ད་དེ་ད་གད་སྙིགས་གཅིག་སྒྲིལ་ཆེན་པོ་ཞིག་ཡོད་རེད་ལེ། ད་ཆ་ཚང་ཤོང་མ་སོང་། ད་ད་ལྟ་དེ་རྐུབ་བཀྱག་གཅིག་པོ་རེད་ད། ད་ལྟ་ཅོག་ཙེ་ལྷག་ཡོད་ར། ད་དེ་དེ་ཆུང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 ་བཟོས་གཏུབ་བྱས་ར། ཁྲིད་ཀྱི་གཏུབ་བྱས་ནས་ཡང་མང་བླུགས་ནི་མ་ཤོང་ས་མ་རེད། ཡ་ད་ཤོང་སོང་ཤོང་སོང་། ད་གད་སྙིགས་གཅིག་སྒྲིལ་ནང་ལོགས་ལ་ཡ། ཨོ་ཡ། ཨོ་ད་རྣམ་པ་ཚོ་དེ་གཟིགས་གནང་། ད་ཁ་སང་ཁོ་སི་ཀོ་ནས་ཉོས་པའི་ཅོག་ཙེ་དེ་ཉིན་ཤོག་སྒམ་ནས་མར་བཏོན། ཨ་ནི་ཡ་ཆ་ཚང་ཅིག་བསྒྲིགས་བཞག་ཡིན་པ། ད་དེ་ཨེ་འདྲ་ཞིག་འདུག་ཆེ་ཆུང་། ཨ་ནི་གཞི་རྩའི་དེ་ཆེན་པོ་ཞེ་དྲག་འདུག་དེའི་བར་དེ་ལས་ཡང་བསྐྱར་དུམ་བུ་གཅིག་འདུག་ར། ཨ་ནི་དུམ་བུ་དེ་གང་ན་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བྱས་ཙང་ད་ད་ལྟའི་ཆར་མ་དགོས་པ་བྱས་ངས་དུམ་བུ་དེ་ཕར་ནང་ལོགས་བླུགས་བཞག་ཡིན་པ། ཡང་རྗེས་མ་མི་མང་པོ་འདྲ་པོ་སླེབས་སོང་ན་ཡང་ཁོ་ཚུར་འཐེན་ཡ་ཡོད་ར། བྱས་ཙང་ད་ད་ལྟའི་ཆར་དེ་འདྲས་ཅིག་རེད་ཤག་ཨ་ནི་འདི་རྒྱུ་ཆ་འདི་སྤུས་དག་པོ་ཞེ་པོ་ཞིག་འདུག་ཐོག་མར་ངས་ག་རེ་བསམ་སོང་ཟེར་ན་འདི་རྒྱ་ནག་དུ་བ་ནས་བཟོས་མེད་འགྲོ་བསམ་སོང་། རེད་མི་འདུག་འདི་བཟོ་ས་དེ་ཝེད་ནམ་གི་རེད་ཤག་སྤུས་ཀ་དག་པོ་འདུག་རྒྱུ་ཆ་ཡག་པོ་ཞེ་དྲག་ཞིག་འདུག་ཁ་སང་ཉི་མ་དེ་ལ་ཡང་ང་ཚོ་གི་འབོལ་གདན་འདུག་ཅིག་རྙིང་པ་ཞིག་འདི་དེ་བཏིང་བཞག་ར། ད་དེ་རིང་འབོལ་གདན་དེ་ཁ་སང་མ་དེ་མི་གའི་ཀ་པི་ནང་ལོགས་དེ་མར་བཏོན་ནས་བཞག་ཤག་ད་འབོལ་གདན་དེ་མི་གའི་ལས་བསྡད་ས་ཅིག་ཆགས་འགྲོ་འདུག་ལགས་སོ། རྣམ་པ་ཚོ་གལ་སྲིད་ཡང་ཀོ་སི་ཀོ་ཕེབས་པའི་ཅོག་ཙེ་དེ་འདྲ་གཟིགས་ཡོད་ན་ཕ་གིར་ཕེབས་པ་ན་ཡག་པོ་འདུག་ད་གོང་ད་དེ་ཚོ་རིན་པོ་ཆེ་རེད་བ། ཨ་ནི་སྤུས་ཀ་དག་པོ་འདུག་བ། སྣང་དག་མི་འདུག་བློས་འཁེལ་ཆོག་འདུག་ད་དེ་སྤུས་ཚད་ལ་ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་འཕྲིན་ལས་ང་གཉིས་ཡང་བསྐྱར་དེ་ཀོ་སི་ཀོ་སླེབས་བསྡད་ཡོད། ཨ་ནི་ཁ་སང་བདུན་ཕྲག་ལ་ཡ་དེ་ལ་ཡ་འཁོར་ལོ་གསར་པ་བསྒར་ཡ་ཆེད་དུ་ཨ་ནི་དུས་ཚོད་བཟོས་བཞག་ཡིན་པ། འཁོར་ལོ་དངུལ་ཚང་མ་སྤྲད་ཚར་ཡིན་ར། ད་ད་རེས་དེ་ལ་ཡ་འཁོར་ལོ་གསར་པ་བསྒར་ཡ་ཆུ་ཚོད་2་ཕྱེད་ཀ་ཆུ་ཚོད་2་པ་སླེབས་བྱེད་ལ་སོ། ད་ད་ལྟ་ང་ཚོ་དེ་འབྱོར་སོང་། ཨ་ནི་ད་ད་ལྟ་ནང་ལོགས་ཡ་ཕྱིན་ཁོང་ཚོ་ཡི་གེ་ཡ་ཐོ་འགོད་བྱེད་ཟེར་ཅིག་འགྲོ་དགོས་དང་པོ་ཉིད་ལ་ཡ། ཕྱི་ལས་མི་ག་ཚོད་མང་པོ་འདུག་ལ། མི་ད་ཧང་སང་ཡ་ད་ག་ག་ཡིན་ནི། མི་རེ་རེ་གི་མོ་ཊ་རེ་ཕྱི་ལས་རོ། ད་དེ་རིང་ཧང་སང་ཡ་ཞེ། བླ་མ་མཁྱེན་ཞེ་དྲག་པ། ཞུ་མང་པོ་འདུག་ནི། ཨོ་ཁེ་ད་དེ་ལ་ཕྱིན་དེ་ལ་ཡ། ཡོད་རེད། སྐད་ཆ་བཤད་གིན་ད། But we have a booking for the four new tires. For Giuseppe? Yes. ལོ་གཉིས་གསུམ་ཙམ་བཏང་ཡོད་ཀྱི་རེད། ཡོད་ཡོད། ད་ལྟ་ཡོད་རེད། ད་ཉིན་བརྗེ་པོ་རྒྱག་ར། ང་འདི་ནང་ད་ཡོད་མ་རེད། ད་ཉིན་བརྗེ་པོ་རྒྱག་འདི། ང་གཉིས་ནས་ཟླ་དུས་ཙམ་པ་ལ་ཡང་འཁོར་ལོ་འདི་འདི་རེད་དོ། འཁོར་ལོ་བརྗེ་པོ་རྒྱག་དུས་ཙམ་པ། Let's double check if that's all you. So your phone number's correct. Yes. That's your signature. Yes. All good. I'll just take your key. This one, but guys. No. Also. ཞོགས་ཀས་ཡིན་ན་སྐད་བཏང་གི་རེད་ས། Oh, okay. Thank you. All good. Do we have to do anything? No. Okay. Thank you. Yeah. Thank you. ད་རྣམ་པ་ཚོས་དེ་འཁོར་ལོ་དངོས་གནས་མང་པོ་ཞིག་འདུག་འཁོར་ལོ་ད། ད་དེའི་ནང་ལོགས་གང་ཚ་འཁོར་ལོ་རེད་ཟེར་ཟེར་ཡ། དེའི་ནང་ལོགས་གང་ག་འཁོར་ལོ་རེད་ཟེར་གང་ཚ་ཞེ་པོ་མང་པོ་འདུག་འཁོར་ལོ། དེ་ཆ་ཚང་འཁོར་ལོ་རེད་ཟེར་ད་དེ། ཨོ་ད་དེ་གཟིགས་དང་རྣམ་པ་ཚོ། ད་རེས་མི་ཞེ་པོ་མང་པོ་འདུག་ཨ་ཁྲི་ལེ་ཞེ་པོ་མང་པོ་འདུག་ད་དེ་ཇ་བཏུང་བྱས་བསྡད་ཤག་དེ་བ། དང་པོ་ཁོ་ར་ལ་ཡ་དེ། སྤྱན་ཤེལ་རེད་ཟེར། སྤྱན་ཤེལ་སྙིང་རྗེ་མོ་ཞུ་བཞིན་བསྡད་འདུག་ཨོ་ད་ཁ་སང་ཉི་མ་ང་ཚོ་ཕ་ཆུང་ངོ་དེ་ལ་ཡ་ཁ་ལག་བཙོང་ས་དང་གོས་ལོག་བཙོང་ས་ངས་དེ་བསྟན་ཡོད། བརྙན་ཐུང་སྔ་མོ་དེ་ནང་ལོགས་ར། བརྙན་ཐུང་དེ་གང་བརྙན་ཐུང་གཞན་པ་དེ་ནང་ལོགས། ད་ད་རེས་ང་ཚོ་དེ་འཕྲུལ་ཆས་དེ་ཚོ་ག་འདྲ་འདུག་ཅིག་ལྟ་བ་ར། ད་དེ་གོས་ལོག་བཀྲུ་ཡ་རེད་དོ་དེ། གོས་ལོག་བཀྲུ་ཡ་དོ་དེ། ག་རེ་འདུག་ད་དེ་སེམ་སུང་རེད་ཞེས་དེ། སེམ་སུང་གི་གོས་ལོག་བཀྲུ་ཡ། 1230། འདི་ནས་སེམ་སུང་གི་ད་དེ་འཁྱག་སྒམ། ཨོ་འཁྱག་སྒམ་དངོས་གནས་ཡག་པོ་འདུག་ད། རྫིག་པོ་ཞེ་པོ་འདུག་ད། སེམ་སུང་གི་འཁྱག་སྒམ། སེམ་སང་གི་བརྙན་འཕྲིན། དེ་ལ་སེམ་སང་བརྙན་འཕྲིན་འདུག་གོང་ཚད་ཉེ་ག་ཚོད་འདུག་ཨ་དེ་རེད། 85བྱས་པ་ལ་ཡ་2230་ལ། ཨ་ནི་65བྱས་པ་ལ་ཡ་འདིར་བཤད་1099། དེ་མར་བཅག་འདུག་ད་དེ། ཡིན་དངོས་གནས་བྱས་ན་1600་རེད་ཤག 500་མར་བཅག་བྱས་1099་ལ་ཐོན་གྱི་འདུག་དེ། ཆུང་ངུ་དེ་ཡིན་གྱི་འདུག་པེ་ཅིང་། ཨ་ཆེ་ཞིག་དེ་འདུག་གློག་ཀླད། མེག་རེད་ཤག་བས། དེ་ག་ཚང་མ་མེག་བྱས། ཨ་དེ་ཨའི་པེཌ་འདུག་ཨའི་པེཌ་ཨེར། དེ་གོང་ག་ཚོད་འདུག 1279། 17 Pro Max། ག་ཚོད་འདུག 2100། ད་2500་ཟེར་འདུག Pro Max། དེ་ཇི་བི་ཆེ་དེ་ཡིན་ཟེར། ད་དེ་ད་ལྟ་ཁོང་ཚོ་དེ་ལ་2099་ཅིག་བཙོང་གི་འདུག་དེ་ག་རེ་བྱས་ནས་ཡིན་ན་ར། དེ་ཡང་ཇི་བི་ཆུང་ང་ཡོད་ཀྱི་རེད་ཡང་། ཨ་ཇི་བི་ཆུང་ང་ཞིག་དེ། 256་རེད་ཤག་ར། ཨ་ནི་པྲོ་ལ་ཡ་1900་རེད་ཤག་ཨ་1200་བྱས་པ་འདུག་དེ་ཨི་སིམ་དེ་རེད་ད། 1200་དེ་ཨི་སིམ་རེད་ད། ད་འདི་ག་ཚང་མ་སོང་། ཨི་སིམ་རེད། ཨ་ལ་དེ་མཚོ་མོ་དེ་ཨི་སིམ་རེད། ཨོ། སིམ་མེད་རྒྱུ་དེ། 1300་ཟེར་ད་ནི། ད་དེ་ལ་ཡ་འདི་རེད་ཤག་སྒྲ་སྒམ་ཆ་ཚང་ལོ་འདི་ན་འདུག་ད། དེ། སོ་ནི། ཤེར་ལྟ་ད། ཕྱི་ལོགས་འགྲོ་དུས་ཁྱེད་བལྟས་པ། དེ་འདྲ་བྱེད་མ་རེད། ཆེན་པོ་དེ་འདྲ་བྱེད་མ་རེད། དེ་ནི་ཆུང་ང་རེད། ཆུང་ངུ་རེད་ཨ་ལེ། དེ་ནས་ཆུ་ཚོད་ཚང་མ་འདི་རེད་དོ་དེ། དྲ་ཐོག་ནས་ཉོ་ཡ་རེད་དང་པོ། འདི་5999། ག་རེ་འདུག་དེ། Men's Heritage Monoposture Watch ནི། Monoposture Watch། ད་དེ་ལ་འདི་འདུག་ཌའི་སན་གྱི་དེ། ནང་གཙང་མ་བཟོ་ཡ། གོང་ག་ཚོད་འདུག 1100། འདི་གོང་ཆེ་འདུག 1100་རེད་ཤག་དེ་ལ་1100་རེད་འདུག་ར། དེ་ལ་ཡ་སྒོར་མོ་900་ཙམ་རེད་ཤག་ར། དེ་མར་བཅག་བྱས་ཏེ་1400་ནས། གོང་། འོ། ཨོ་ད་རྣམ་པ་ཚོ་འདིའི་གཞོགས་གཡས་གཡོན་ཆ་ཚང་ལོ་ད་འདི་རེད་ཤག་འཕྲུལ་ཆས་ཀྱི་རིགས་སུ་གྱུར་པ། འཁྱག་སྒམ་འདུག་བརྙན་འཕྲིན་འདུག་ཨ་ནི་ནང་གཙང་མ་བཟོ་ཡ་གི་འཕྲུལ་ཆས་འདུག་ར། ཨ་ནི་གོས་འཁྲུ་འཕྲུལ་འཁོར་འདུག་ད་ཁྱེད་རང་ཐབ་ཆས་དང་ཆ་ཚང་དེ་འདི་ན་རག་གི་འདུག་ར། སྨན་སྣ་ཐ་ཡ་ཤིང་ཏོག་ཁུ་བ། ཤིང་ཏོག་བཙིར་བྱས་ཁུ་བ་ཟེར་གྱི་ར། འོ་དེ་རེད་ད་དེ། སྒོར་མོ་500་རེད་ཤག་གོང་ཨོ་ཆེན་པོ་རེད་ཤག་ཨོ་འདི་ཤ་བཀྲ་ཟེར་འདུག་ར། ཨོ་རེད་ཤག་ཆེན་པོ་ཞེ་པོ་ཞིག་འདུག་ད། ཇ་དམ་ད་ཚང་མ་འདི་ན་མ་འདུག་བྱས་ཙང་ད་འདི་གཡས་གཡོན་ཚང་མ་ལོ་ནང་ཆས་རེད་ཤག་ཨ་འདི་ཚིག་ཇ་བཟོ་ཡ། ཚིག་ཇ་བཟོ་ཡ་གི་འཕྲུལ་ཆས། དེ་ལས་གཅིག་གྱུར་ཏེ། ཨོ་ད་འདི་འབྲས་བཙོས་ནས་རེད་ཤག་ཚལ་བཙོས་ནས་རེད་ཤག་ད་ག་རེ་བསྐོལ་ནས་ལས་གང་ད་ག་ཐང་གོ་ཆོད་ས་དེ་རེད་ཤག་འདི། ག་ཐང་གོ་ཆོད། Multi Purpose ལ་བྲིས་འདུག་ད་འདི་ཁོང་ཚོས། ཨ་དེ་ཚལ་ལ་སྙིང་རྗེ་མོ་ཞུ་ནས་བཙོང་ཡོད་འདུག་ད། ཨ་ནི། ཚལ་ལ་ཆེ་ཆུང་འདྲ་མ་འདྲ་འདུག་ད་དེ་ལས། ཨོ་ད་དེ་ཆེན་པོ་ཞུ་འདུག་ད། ཟ་ཁང་སེམས་ཅན་འདི་ན་ལོ་དངོས་ཡོད་རེད་ད། ཇུ་གོ་ཅི་རེད་ད། ཀྲབ་ཀྲབ་གོ་ར་ཨོ། ཐེབ་ཐེབ། ད་འདི་ཡན་ཚང་མ་རེད་དོ་དེ་ད། ཚལ་ལ་རིགས་འདྲ་མ་འདྲ་འདུག་ཨོ་ད་དེ་ཡག་པོ་འདུག་ད་དེ་གུ་ལུ་ལུ་ཡ་སྒམ། སྒམ་དཔེ་ས་དེ་འདྲ་འདུག་ད་དེ་སུད་སི་རེད་ཤག་སུད་སི་མི་ལི་ཊ་རི། ཨོ་དེ། བཟོ་ལྟ་སྙིང་རྗེ་མོ་ཞུ་ནས། སེན་ཊར་སྙིང་རྗེ་མོ་བྱས། ཡང་པོ་བྱས། ཡང་པོ་འདུག་རེ་ཇུ་གོ་ཆེན་པོ་ནི་གཉེན་ནི་གོ་ར་ཀི་ལོ་3་ཞིག་ཡོད་རེད། རྒྱུ་ཆ་ཡག་པོ་ཡོད་ཀྱི་རེད། དེ་སྒོར་མོ་དེ་99་རེད་ཤག་དེ། དེ་ལས། སྒོར་མོ་99། ད་ཆས་དེ་ལ་ག་ཚོད་ཡོད་དོ། ཆས་དེ་ལས་གོང་དུ་མི་འདུག་ཆས་དེ་གོང་དུ་མི་འདུག་ད་འདི་མིན་པ་གཞན་པ་ཞིག་འདུག་དེ། དེ་སྒོར་མོ་300་རེད་ཤག་ཆས་དེ་ཡིན་གྱི་རེད་ད། ད་གཉིས་ལ་སྒོར་མོ་300་ཡིན་ཟེར་ཏེ། དེ་གཉིས་ལ་སྒོར་མོ་300། ཨ་ལས་མཉམ་དུ། ཆས་གཅིག་དང་ཆུང་ངུ་གཅིག་ འདི་ཕལ་ཆེར་སྔོན་མ་ངས་གཅིག་ཉོས་ཡིན། འདི་འདྲ་པོ་འདུག་ཡ། ད་ནང་ངས་གཅིག་ཉོས་ཡིན། འདི་འདྲ་ཞིག་སྔོན་མ་ཡིན་ནའི་ནིའུ་ཀ་སལ་ནས་དེ་དུས། འདི་འདྲ་པོ་འདུག་འདི་ག་རེ། ཁྱི་ལ་དེ་སོ་དེ་ཆེན་པོ་ཁྱི་ལ་ལྡན་འདུག་ད། ཁྱི་ལ་ལྡན་འདུག་ད་ཁྱི་ལ་ད་དངོས་གནས་དུ་བ་ལ་གདན་གཅིག་པོ་མ་རེད་པོ། གོས་ལོག་ཡོད་རེད། ཨ་ནི་ཉལ་ཆས་ཡོད་རེད། འབོལ་གདན་ཡོད་རེད། ཨ་ནི་ག་རེ། སློབ་གྲྭ་འགྲོ་གི་འདུག་ཁ་ལག་དང་ཚང་མ་འདུག་ད་དེ་རྩ་བརྟན་ཡག་པོ་ཞིག་འདུག་ད། འོ། རྩ་བརྟན་རེད། འདི་བཞག་ས་རེད། གང་རེད་འདི། རྩ་བརྟན་རེད་ཤག་རྩ་བརྟན་རེད་ཤག་དེ་ཁོང་ཚོ་དེ་དང་པར་ནང་ལོགས་རྩ་བརྟན་རང་རེད་ཤག་དེ། མཐུག་པོ་ཞིག་འདུག་ཐོག་ནས་མར་ཨ་ནི་སྐད་ཡག་གློག་དེ་འདྲས་བྱས་ར། ཨོ་ད་འདི་རྩིག་པའི་སྒང་སྐད་ཤག་འདི་སྙིང་རྗེ་མོ་ཞིག་འདུག་དེ། རྩིག་པའི་གི་རེད་དོ། དེ་wall light། ཨ་ལས་ནང་ཕྱི་ལོགས་ལ། རྩིག་པ་ལ་གློག་ཚོན་ཁྲ་འགྱུར་བ་འགྲོ་འདུག་ཡ་ད་ང་གཉིས་ད་ལྟ་མོ་ཊ་ཕ་གིར་བཞག་ཚར་ར། ཨ་ནི་ཁོང་ཚོ་འཁོར་ལོ་བཀག་ཚར་སོང་ན་ཨ་ནི་ཁ་པར་བཏང་དགོས་ལ་ས། ད་འདི་བར་དེ་ང་གཉིས་ད་ལྟ་ཚོང་ཁང་ནང་ལོགས་ལ་སྐོར་ར་བརྒྱབ་བྱས། ཨ་ནི་འཕྲུལ་ཆས་རིགས་ག་རེ་ག་རེ་འདུག་འདི་ལྟ་གི་ཡོད། འཕྲུལ་ཆས་རིགས་ན་དངོས་གནས་ཞེ་པོ་ཡག་པོ་འདུག་ཧང་སང་ཡག་འདུག་ཨ་ནི་ཁོ་ར། ད་ཉོ་དགོས་ཚང་མ་ཉོ་དགོས་བསམ་མེད་རེད་ཤག་ད་ཡོད་ན་ཡང་ཉོ་ག་ཅིག་ད། སྦ་ཁུག་གི་ཆམ་པ་རྒྱག་གི་ར། སྦ་ཁུག་གློ་རྒྱག་གི་འདུག་མཐོང་ཚད་ཉོས་ན་ད་སྦ་ཁུག་ཆམ་པ་རྒྱག་གི་ར་ཨ་ནི། སྦ་ཁུག་ཆམ་པ་རྒྱག་མ་ཟད་སྦ་ཁུག་འབྱར་གི་རེད་ད། ཀོ་བ་འོར་འབྱར་བྱས་མ། ཡོང་གི་མ་རེད་ད་བྱས་ལ། ད་དེ་ནས་བག་ལེབ་དེ་ཕྱིན་ཡོང་གི། ད་དེ་བག་ལེབ་དེ་ཕྲུ་གུས་དགའ་པོ་ཞེ་པོ་བྱེད་ཀྱི་རེད། བག་ལེབ་དེ་གཅིག་ཉོས། སྒོ་ང་བག་ལེབ་འདྲ་མི་འདྲ་འདུག་དེ། དེ་ལས་སྒོ་ང་བག་ལེབ་འདུག་དེ་ལས་དེ་རྟེན་གཞི། རྟེན་གཞི་རིགས་འདྲ་མི་འདྲ་འདུག་ཁྲོ་སིན་སྒང་ལ་ཡ་ཤིང་འབྲས། ཨ་ནི་དེ་རྟེན་གཞི་འདུག་དེ་ནས་སྒོ་ང་བག་ལེབ་འདི་ཞིམ་པོ་ཞིག་ཡོད་དེ། འདི་ནང་ལོགས་དེ་བག་ལེབ་བཟོ་ས་བཟོ་གྲྭ་འདི་ནང་ལོགས་རེད་ད། བཟོ་གྲྭ་སྙིང་རྗེ་མོ་ཞིག་འདུག་དེ། ད་འདི་ཡིན་ཚང་མ་ཤིང་འབྲས་ཤ་སྟག་རེད་ཤག་ཁ་སང་ལ་ཡ་ལ་སི་ར་སྣུམ་ཡོད་ལ་སི་ར། ནིའུ་ཛི་ལན་གྱི་ཡིན་ཟེར་ཏེ། ནིའུ་ཛི་ལན་ཀི་ཝི། སྒོར་མོ་18། ཨ་ནི་མ་ཤིང་ཏོག་ཚང་མ་འདི་ནང་བཞག་ཏོ། ལི། ད་ལི་རིགས་འདྲ་མ་འདྲ་འདུག་གོང་ཚད་སྒོར་མོ་7་རེད་ཤག་ཅུ། ཀུ་ཤུ་ཡག་པོ་ཞིག་འདུག་ད། ཤོག་སྒམ་ཤོག་སྒམ་ཅིག་བཙོང་གི་འདུག་ཤོག་སྒམ་གཅིག་ལ་སྒོར་མོ་10། དེ་ནང་ལོགས་ལ་ཀུ་ཤུ་བདུན་བརྒྱད་འདུག་ད་འཕྲིན་ལས་ང་རང་གཉིས་བག་ལེབ་རེ་རེ་ཉོས་ཡོད་ད་དེ། ད་ང་གཉིས་འདི་ནས་མར་ཐོན། ཚིག་ཆ་ཅིག་གཏོང་ག་འགྲོ་མ་རེད། དེ་འོ་དེ། སེམས་པ་ལ་ཡ་རེད་ཉོས་ད་ཉོས་དགོས་བྱས། ད་ཟ་མ་ཐུབ་རོ། འཕྲོ་བརླག་བཏང་གི་འདུག་འཕྲོ་བརླག་བཏང་གི། ད་ཁ་སང་ཉོས་བཞག་པ་དེ་ཡང་ཟ་མ་ཐུབ། ད་ཡང་ད་རེས་ཅིག་ཉོས་བཞག་དེ། ཁྱེད་ཟ་ཐུབ་མ་ཟད། མ་ད། ཟས་ཚར་ཡོད་ཀྱི་རེད་དེ། ཟས་ད་ཚར་རེད་ད། གང་འཕྲོ་བརླག་འགྲོ་གི་འདུག་ཅིག་ཅིག་ཅིག་ལ་ཡིན་འདུག་ཨ་ལས། འཕྲོ་བརླག་འགྲོ་གི་འདི་ཡག་པོ་འདུག་འདི་དགའ་པོ་ཅིག་བསྟན་པའི་ཁོ་ནས་ང་གཉིས་ཁ་སང་འདི་ལམ་སང་རྫོགས། བདེ་བོ་རོ། བདེ་བོ་བདེ་བོ། ཚེ་ལེ། ངོ་ཤེས་རོ། ངོ་ཤེས་རོ། ད་ཚུར་ཚུར་སོང་ཟེར་ད། ལ་རོ། རེད། ཨ་ནི། ད་དུང་ངོ་མ་འདི། དེ་བཟོས་དང་བི་ཌིའོ་བཟོས་དང་། རེད་དེ་ཡིན་དེ། ད་དེ་ནི་ང་གཉིས་བག་ལེབ་རེ་རེ་ཉོས། ཨ་ནི་འདི་ནས་མར་ཐོན་ཚིག་ཆ་ཅིག་བཏུང་། ད་ད་ལྟ་མི་ཞེ་པོ་འདུག་ཡ་དེ་ལས། འོན་ཅོག་ཅན་ཨ། ད་དེ་ནས་ཡང་མི་ཞེ་པོ་འདུག་ཡ། ད་ང་གཉིས་མར་ཕྱི་ལོགས་ཐོན་འགྲོ་ན་ཡག་ས་རེད། ང་གཉིས་ཉོ་ཆ་རྒྱག་ཞེ་དྲག་ཡོད་མ་རེད། ད་དེ་འོ་དེ་ཕྱི་ལོགས་དེ་ཚིག་ཆ་ཅིག་བཏུང་རོ། ཞེ་པོ་མང་པོ་རེད་ཤག་ག་པར་འགྲོ་ནི་ལས། ད་ཐེར་ཁའི་ནང་ལོགས་ལ་ཉོ་ཆ་ཞེ་པོ་རྒྱག་ཡོང་གི་མི་ཚང་མ་ལོ་སྲིད་ད་དེ། ཐེར་ཁ་ཏག་ཏག་ཉོ་ཆ་རྒྱག་འདུག་ད། མི་གཞན་པ་དེ་ཚང་མ་ལོ། ཐེར་ཁ་ཏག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 ་ཉོས་ནས་ཁྱེར་ར། ང་གཉིས་གཉིས་དེ་བག་ལེབ་ཉོས་ནས་ཡོང་ར། མི་ཚོ་ཧང་སང་གི་འདུག་ཨ། ཁོ་གཉིས་པེ་ཤ་ཞེ་དྲག་ཡོད་ས་མ་རེད། ཨོ། འདི་གཉིས་བག་ལེབ་ཉོ་བ་སླེབས་སོང་ཞེས། ལྟད་མོ་ར་ཞིག་འདུག་ར་ད། ཉོ་ཆ་རྒྱག་ས་ད་མི་འཚང་ཁ་དེ་འདྲས་ད། ག་བ་ཡིན་ནས་ད། ཨ་མ་ཁྱེད་དེ་ལ་ད་དངོས་གནས་ཀོ་སི་ཀོ་ལ་ད་མི་རྫོགས་ཡ་མེད་ཟེར་ཉོ་ཆ་རྒྱག་མཁན་ད། པེ་ཤ་སྤྲད་ཟིན་ནས་མར་ཐོན་ཚར་བ་དང་འདི་ཟ་ཁང་འདུག་ག་འདི་ཁྱེད་རང་གི་ལྡེ་མིག་ལྔ། ཨ་ནི་ཕི་ནས་བསྟན་ག་རེད་ཤག་སོ་སོ་དེ་གློག་ཀླད་ནང་མངག་ཡ་རེད་དོ། ཆ་ཚང་ལོ་ག་རེ་དགོས་ནའི་ལས། གློག་ཀླད་ནང་མངག་ཡ་རེད་ཤག་ད་འདི་ལས་ཀ་བྱེད་ཀྱི་མི་འདུག་དེ་ང་ཚོ་རེད་དོ། ཚིག་ཆ་ཡོད་ས་མ་རེད་ད་དེ་ལས། ཚིག་ཆ་ཡོད་ས་མ་རེད། བཏུང་ཡ་དེ་རེད་ཤག་ག་རེ་བྱུང་བ་ནི། ང་གཉིས་རྗེས་ལ་ཕྱི་ལོགས་བཏུང་ག་འདི། ཚིག་ཆ་ཞིག་བཏུང་དགོས་སམ་ཟེར་མི་འདུག་གཞན་པ་ཚང་མ་འདི་རེད་ཤག་གྲང་མོ་རེད་ཤག་ཨོ་ད་དེ་ལ་ཡ་ཁོ་སི་ཀོ་ནང་ལོགས་ཀྱི་ཚོགས་མི་བྱས་པ་ཡིན་ན་རོ། ཨ་ནི་ད་ཁེ་ཕན་ག་རེ་ག་རེ་ཡོད་མེད་ཡིག་ཆ་མང་པོ་ཞུ་ཞིག་འདུག་དེ་ལ་ཡ། ད་དཔེར་ན་ཁྱེད་རང་ཕྱི་ལོགས་ལ་ཡ་འཆམ་འཆམ་འདྲ་པོ་འགྲོ་བ་ཡིན་ན་ཁོང་ཚོ་གི་ཨ་ནི་འགན་སྲུང་གི་ཡིག་ཆ་དང་ཁང་པ་དང་མོ་ཊ་གི་དེ་ཚོའི་འགན་སྲུང་ཡིག་ཆ་ཉོ་ཡ། ད་ག་ནང་བཞིན་གྱི་ཡང་ཁྱེད་རང་ཁོ་སི་ཀོ་གི་ཚོགས་མི་བྱས་ཚོགས་མི་གཞན་པ་ཅིག་ངོ་སྤྲོད་བྱས་པ་ནས་ཁྱེད་རང་ལ་ཡང་སྒོར་མོ་20ཞིག་མཉམ་པོ་སྤྲད་ཀྱི་འདུག་ད། ཨ་ནི་འཕྲོད་བསྟེན་གྱི་འགན་སྲུང་ཡིག་ཆ་ཉོ་ཡ་འདུག་ད་ག་ནང་བཞིན་ད་དེ་ཁོ་སི་ཀོ་བརྒྱུད་བྱས་ཁྱེད་རང་ད་གནམ་གྲུ་གི་ད་དེ་འདྲས་ཉོས་པ་ཡིན་ན་གནམ་གྲུའི་པ་སི་དེ་འདྲས་ཉོས་པ་ཡིན་ན་དེའི་ནང་ལོགས་ལ་ཡ་དེ་ཁོང་ཚོས་འཆར་གཞི་མང་པོ་ཞུས་འདུག་ད་དེ་ཚོ་གནས་ཚུལ་གསར་པ་རེད་ཤག་ད་ང་རང་ལ་ཡ། བྱས་ཙང་ད་ཡིག་ཆ་དེ་ཚོ་ཅིག་ཁྱེར་བྱས་ཅིག་ལྟ་དགོས་བསམ་སོང་། གནས་ཚུལ་ཚོ་ག་རེ་ག་རེ་ཡིན་མེད། གཅིག་བྱས་ན་ཡང་མ་འོངས་པ་ཚོགས་མི་ཆགས་སྲིད་ཀྱི་རེད་ད། ཡ་ད་ཏིས་གོ་ཡ་རེད་ཤག་ར། འདི་ནས་ད་གྲོད་ཁོག་ལྟོགས་ཉེན་རེད་ཟེར་སོང་། ད་ནི་ང་གཉིས་པི་ཙ་ཞིག་ཉོ་དགོས་བསམ་སོང་། གློག་ཀླད་ནས་སོ་སོས་ནི་བདམས་བྱས་འདི་པེ་ཤ་སྤྲད་ར། འདིའི་ཟུར་དེ་ནས་ལེན་ཡ་རེད་ཤག་ཡ་ད་དེ་ང་གཉིས་གཉིས་ལྟོགས་སུ་ལ་ཡ་པི་ཙ་མངགས་ཤག་ཡིན་པ། པི་ཙ་ཆེན་པོ་ཞེ་པོ་ཅིག་འདུག་པས་དེ། པི་ཙ་བྲོ་ག་འདྲ་འདུག་བྲོ་ཡག་པོ་འདུག་སྒོར་མོ་3རེད་འདུག་ད་ཁེ་པོ་རེད་འདུག་དུམ་བུ་གཅིག་ལ། དུམ་བུ་གཅིག་ལ་སྒོར་མོ་3ཁེ་པོ་རེད། བྲོ་ཡག་པོ་འདུག་པེ་པ་རོ་ནི་དེ་ཏན་ཏན་དགའ་པོ་ཞེ་པོ་ཅིག་རེད་དེ། ཁོ་ས། མོ་ཊ་འཁོར་ལོ་འགག་ཚར་ཤག་དེ་མོ་ཊ་འཁོར་ལོ་འགག་བྱས་ཕྱི་ལོགས་དེ་བཞག་འདུག་ད་ལས་ཁོང་ཚོ་ལ་ཡ་གཅིག་འགྲོ་སྐད་ཆ་བཤད་ག་འགྲོ་དེ་ནང་ལོགས་དེ། དེ་མིག་རག་མ་ས། ཨོ་ཁེ། དེ་ཁོང་ཚོ་གི་འདི་རེད་ག་ས། མོ་ཊ་ཅ་ལག་བཟོ་ས་དང་ཚང་མ་འདི་རེད་ཤག་ར། Thank you so much. All good. Thank you. Make sure you get your alignment done. Okay, thank you. Thank you so much. དེ་མིག་འདི་ན་ཡོད་ར། The key is inside the car. Yeah, one of the boys just brought it out. Just give us a second. Okay, no problem. དེ་འཁོར་ལོ་ཡག་པོ་ཞིག་ག་ཚོད་ད་འཁོར་ལོ་དངོས་གནས་འཁོར་ལོ་བདེ་པོ་ཞིག་ཨོ་ཁེ། མི་ཤི་ལན། འཁོར་ལོ་ཆེ་ཆུང་། 225 55 19། ད་འཁོར་ལོ་ཞིག་བརྗོད་ལོ། དེ་འཁོར་ལོ་གི་རི་མོ་དེ་འདྲ་མཐུག་པོ་འདུག་དེ། ད་འཁོར་ལོ་གི་འདི་ནང་ལོགས་ཀྱི་ཁོང་དུང་ཤོར་ར་དེ་ཕལ་ཆེར་སེན་ཊི་མི་ཊར་1ཞུ་ཟེར་མཐུག་པོ་ཆེ་ཞུ་ཡག་པོ་འདུག་ད་དེ། ད་མོ་ཊ་འཁོར་ལོ་བཀག་ཚར་སོང་། ད་གནས་སྐབས་རིང་ག་ཨ་ནི་སེམས་ཁྲལ་ཅིག་བྱེད་དགོས་ཡོད་མ་རེད། འཁོར་ལོ་ཡག་པོ་ཞིག་བཀག་ཤག་དངོས་གནས་འཁོར་ལོ་བློ་དཔེ་འདོད་པ་ཁེངས་སོང་། ད་དངོས་གནས་ཁོ་རང་རྒྱུ་ཆ་ཡག་པོ་ཞིག་འདུག་ར། ཨ་ནི་འཁོར་ལོ་ཁོ་རང་གི་ནམ་རྒྱུན་རི་མོ་འདི་ད་འདིའི་ནང་ལོགས་ཕོག་ཐུང་བར་ལ་སེན་ཊི་མི་ཊར་1གི་བར་ཐག་འདུག་འཁོར་ལོ་ཡག་པོ་ཞིག་འདུག་ར། ཨ་ནི་ད་སྤྱིར་བཏང་འཁོར་ལོ་དེ་འདི་རེད་བ། ཧྥ་རན་ཆི་གི་བཟོ་གྲྭ་ནས་བཟོས་བཞག་པ་རེད། ད་ཁོང་ཚོ་གི་མི་ཤི་ལིན། ང་ཚོས་ནམ་རྒྱུན་མི་ཤི་ལིན་ཟེར་གོ་ར། ད་མི་ཤི་ལིན་རེད་མི་འདུག་དེ་ལ་ཡ་མི་ཤི་ལན་ན་ཟེར། ད་ཁོང་ཚོ་གི་ཧྥ་རན་ཆི་གི་སྒྲ་གདངས་དེའི་ཐོག་ལ་ཡ། བྱས་ཙང་ད་དེ་འཁོར་ལོ་དེ་ཁོང་ཚོ་བཟོ་གྲྭ་དེ་1889ལོ་དུ་བ་ནས་བཟོ་གྲྭ་དེ་འགོ་བཙུགས་བཞག་ར། ད་ལྟའི་ཆ་ལ་རྒྱལ་ཁབ་68ཞིག་ནང་ལོགས་ལ་འཁོར་ལོ་དེ་བཟོ་གི་འདུག་རྒྱལ་ཁབ་170དོན་གྲངས་ཤིག་ནང་ལོགས་ལ་ཡ་འཁོར་ལོ་འདྲ་མིན་ཞིག་འདུག་ད་མོ་ཊའི་འཁོར་ལོ་གཅིག་པོ་རེད་མི་འདུག་ད་གནམ་གྲུའི་འཁོར་ལོ། ད་ག་ནང་བཞིན་ཏང་ཀིར་གྱི་འཁོར་ལོ། སྦག་སྦག་གི་འཁོར་ལོ། མོ་ཊ་ཆེ་ཆུང་ཚང་མའི་འཁོར་ལོ་བྱས་བྱས། དངོས་གནས་ཅིག་སྤུས་ཚད་ལྡན་པ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཚད་ལྡན་གྱི་འཁོར་ལོ་ཅིག་རེད་ཤག་ད་མ་ཚང་ཡིན་གྱི་རེད། སྔོན་མ་ནས་སྐད་གྲགས་བྱས་དེ་འདྲའི་གོ་མྱོང་ཡོད་རེད་བ། ད་བློ་བདེ་པོ་ཞེ་དྲག་བྱུང་སོང་། ད་གནས་སྐབས་རིང་ག་ཨ་ནི་ལོ་ཁ་ཤས་རིང་ག་ད་སེམས་ཁྲལ་བྱེད་དགོས་ཡོད་མ་རེད། ད་ཤེས་མ་ཤེས་ཡང་འཁོར་ལོ་གི་ཡག་པོ་མེད་པ་ཡིན་ན་བདེ་འཇགས་ལ་ཡ་ཉེན་ཁ་ཆེན་པོ་རེད་བ། ང་ནི་མོ་ཊ་བཏང་བྱས་འགྲོ་ཡ་དགའ་པོ་ཞེ་དྲག་རེད་བ། དེ་ཡིན་དུས་ཙམ་པ་ད་གནས་སྐབས་ལོ་བཞི་ལྔ་རིང་ག་ད་མོ་ཊ་འདི་རང་འཇགས་བསྡད་ན་ནི་ཨ་ནི་འཁོར་ལོ་ད་སེམས་ཁྲལ་བྱེད་ཆོག་པ་མི་འདུག་ཨོ་ཡ། ད་ཚར་སོང་། ད་ང་གཉིས་གཉིས་ཐོན་འགྲོ་གི་ཡིན། ཡ་ད་འཕྲིན་ལས་ང་གཉིས་འགྲོ་གི་རོ། ཆར་པ་རྒྱབ་ཟེར། ད་གནམ་དེ་འཐིབས་སོང་། དེ་གཟིགས་དང་རྒྱབ་ལོགས་ལ་སྤྲིན་པ་གང་ཚང་ནག་པོ་ནག་རྐྱང་ཆགས་སོང་། ཨ་ནི་འཕྲིན་ལས་ད་ག་འདྲ་བྱུང་སོང་། ད་དོན་དག་ཆ་ཚང་འགྲུབ། ར། དཔེ་ཡག་པོ་བྱུང་སོང་། འཁོར་ལོ་དེ་འགག་ཚར་ན་སེམས་བློ་བདེ་པོ་འདུག་འཁོར་ལོ་དེ་རེད་ད། གཙོ་བོ་དེ་དངོས་གནས་ད་ཡང་འཁོར་ལོ་དེ་མེད་ན་ཚར་རེད་དེ་རེད་ཡང་། འཁོར་ལོ་དེ་དངོས་གནས་གལ་ཆེ་ཆེན་པོ་དཔེ་རེད་འདུག་ད་ཁ་སང་ཁ་ཉིན་མོ་ཊ་བཏང་འགྲོ་དུས་ཙམ་པ་ཁ་ཅིག་ཏུ་ངས་འཁོར་ལོ། ད་ལྟ་སྐོར་རྒྱག་གི་རེད་བ། ཕྱོགས་གཡོན་དང་གཡས་ངོས་ཕྱོགས་སླེབས་དུས་ཙམ་དམིགས་བསལ་ད་ལྟ་དེ་སྒོར་སྒོར་དེ་ག་རེ་སླེབས་དུས་ཙམ་པ་ར། ག་རེ་ཅིག་ཏུ། ཀིར་སླེབས་དུས་རྒྱབ་ལོགས་འཁོར་ལོ་སྐད་རྒྱབ་བྱས། ངས་དང་པོ་འདི་འཁོར་ལོ་ཡིན་གྱི་མ་རེད་བསམ་སོང་ར། རྗེས་ལ་ཡ། འདི་འཁོར་ལོ་རེད་ས། ཨ་ནི་ཁྱེད་རང་འཁོར་ལོ་བརྗེ་པོ་རྒྱག་དགོས་རེད་ས། ད་ཡག་པོ་བྱུང་སོང་། ཨ་ནི་འཕྲིན་ལས་ཀྱི་ཚོགས་མི་གི་བེད་སྤྱོད་བྱས་བྱས་དེ་རིང་འཁོར་ལོ་ཞིག་བརྗེ་པོ་རྒྱབ་ཐུབ་སོང་། གོང་དེ་དཔེ་ཁྱད་པར་ཧོ། ད་གོང་དེ་སྐོར་གཅིག་ཞུས་ན་བསམ་སོང་ར། འཁོར་ལོ་གཅིག་ལ་ཡ་སྒོར་མོ་280་ལྷག་ཙམ་འགྲོ་སོང་ར། གལ་སྲིད་ངས་འདི་འཁོར་ལོ་ད་ག་རང་ཨ་ནི་ད་ཕྱི་ལོགས་ནས་བསྒགས་པ་ཡིན་ན་ར། གཡས་གཡོན་དུ་བ་ནས་ད་ཆང་ཁང་ཆུང་ངུ་དེ་འདྲ་ཞིག་ཡོད་ར། བཟོ་གྲྭ་གི་འཁོར་ལོ་བསྒག་མཁན་དེ་ཚོ། དེ་ཚོའི་ནང་བསྒགས་པ་ཡིན་ན་འཁོར་ལོ་གཅིག་ལ་སྒོར་མོ་360་ཙམ་སླེབས་ཀྱི་འདུག་ད། དེ་ཟེར་དུས་ཙམ་པ་ནས་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་ར། སྒོར་མོ་80་ལྷག་ཟེར་བ། 100་མན་ཟེར་བ། བྱས་ཙང་དེ་ཡིན་དུས་ཙམ་པ་ནས་ད་ག་ལ་གང་འཚམ་འདིའི་སྒང་ལ་ཡ་ད་དུང་ག་རེ་ཡོད་རེད། ཁོང་ཚོས་ག་རེ་སྤྲད་ཀྱི་འདུག་ཉོ་ཆ་རྒྱག་ཡག་གི་སྒོར་མོ་150་ཅིག་རག་ར། འདི་ཡིན་དུས་ཙམ་པ་ནས་དངོས་གནས་ཁེ་ཕན་ཞེ་དྲག་འདུག་ད་ཚོགས་མི་གི་ཁེ་ཕན་རེད་བ། འདི་ཁེ་ཕན་ཆེན་པོ་འདུག་ར། ཁོང་ཚོ་འདི་ཨ་ལའིན་མེན་ཊི་བྱེད་ཀྱི་མ་རེད། འདི་ཨ་ལའིན་མེན་ཊི་བྱེད་ཀྱི་འདུག་ཚང་མ་བྱེད་ཀྱི་འདུག་ཚང་མ་བྱེད་ཀྱི་འདུག་ཁོང་ཚོ་འདི་ནང་ལོགས་འཁོར་ལོ་ནའི་ཊོ་ཇེན་ན་ཅིག་ལབ་ཀྱི་འདུག་ཁོང་ཚོ་འདི་ག་རྒྱང་ཡག་འདྲ་པོ་ཅིག་ཡོད་ས་རེད། འདི་བྱས་ར། ཨ་ནི་རྗེས་ལ་ཡང་ཅིག་ད་འཁོར་ལོ་འདི་ཁྱེད་རང་མོ་ཊ་འདི་བཏང་ཤུལ་མ་ལོ་གཉིས་གསུམ་རྗེས་ནས་འཁོར་ལོ་ཡར་མར་རྒྱབ་མདུན་བརྗེ་པོ་རྒྱག་ཡ་ད་དུང་ཚང་མ་ཁོང་ཚོས་འདི་བྱེད་ཀྱི་འདུག་བ། བྱས་ཙང་འདི་ཟེར་དུས་ཙམ་པ་ནས་ཨ་ནི་ཡག་པོ་ཞེ་དྲག་འདུག་ད་གཞན་པ་འདི་བ་ཡིན་ན་ཡང་སོ་སོ་སྒེར་གྱི་འདི་འདྲ་བྱས་པ་ཡིན་ན་འཁོར་ལོ་བརྗེ་པོ་བརྒྱབ་པ་ཡིན་ན་ཡང་འཁོར་ལོ་གཡུག་ཡ་ཆེད་དུ་ཡང་དངུལ་ཅིག་སྤྲད་དགོས་རེད་ཁོང་ཚོ་ལ་ཡ། འཁོར་ལོ་རྙིང་པ་གཡུག་ཡ་ཆེད་དུ་དངུལ་ཅིག་སྤྲད་དགོས་རེད། ང་ཚོ་ལ་བེད་སྤྱོད་ཡོད་མ་རེད། ད་འདི་ཙི་ཤི་དེ་སེམས་ཁྲལ་བྱས་མི་འདུག་དེ་ལས། བྱས་ཙང་ད་ཡག་པོ་ཞེ་དྲག་བྱུང་སོང་། ལགས་སོ། ཨ་ནི་རྣམ་པ་ཚོ། ད་རིང་གི་བརྙན་ཐུང་ད་ག་མཚམས་བཞག་གི་ཡིན། ཨ་ནི་རེ་བ་ལ་ཡ་ད་རིང་བརྙན་ཐུང་རྣམ་པ་ཚོ་ཨ་ནི་ཡག་པོ་བྱུང་ཡོད་པའི་རེ་བ་ཞུ་གི་ཡོད། གལ་ཏེ་ཡག་པོ་འདུག་དགོངས་པ་ཡིན་ན་འདིའི་ཟུར་ལ་ཡོད་པའི་གི་མཐེ་བོ་དེ་ལ་མནན་བྱས་བྱས་དགའ་རྟགས་སྐྱོན་རོགས་གནང་། ད་ག་ནང་བཞིན་ཨ་ནི་བརྒྱུད་སྐུལ་དང་མཉམ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།